གསུམ་ཕྱེ་བ་རེད། རྗེས་འཇུག་ཕོ་ལ་ཡང་ནང་གསེས་དབྱེ་བ་གསུམ་ཕྱེ་བསྡད་ཡ་དེ་སྐྱེས་བུ་རབ་འབྲིང་ཐ་མ་བྱས་མིང་ལོགས་ཀ་གསུམ་བཏགས་རེད། དེ་ལོགས་ཀ་གསུམ་ཅིག་མ་བཏགས་ན་རྩ་བའི་རྟགས་ཀྱི་དབྱེ་བ་ལ་ཕོ་མ་ནིང་མོ་ཟེར་ལབ་ཚར་རེད། ད་དུང་ཕོའི་ནང་གསེས་ལ་ཕོ་མོ་མ་ནིང་ཟེར་དུས་སྒོ་ནས་རྩ་བའི་ཕོ་དང་ནང་གསེས་ཀྱི་ཕོ་དེ་ཚོ་འཁྲུལ་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་དུས་མིང་ལོགས་ཀ་བཏགས་མ་གཏོགས་ནང་དོན་གཅིག་པ་རེད། རྗེས་འཇུག་ཕོ་ཡིག་ལ་ཡ་ནང་གསེས་ཀྱི་རྟགས་ཀྱི་དབྱེ་བ་ཕོ་གཅིག་དང་མ་ནིང་གཅིག་དང་མོ་ཡོད་རེད་ཟེར་ལབ་ཡིན་ན་ད་ཕ་གིའི་མགོ་རྙོག་ཆགས་ཡ་ཅིག་རེད། དེ་སོང་ཙང་ཨ་ནི་མིང་དེ་མ་སོང་ལོགས་ཀ་ཆགས་ལོགས་ཀ་བཟོས་བྱས་དུས་ནང་དོན་འཛིང་མ་བདེ་ཁེལ་བ་རེད། དོན་དག་སྐྱེས་བུ་རབ་ཟེར་ཡ་དེ་ཕོ་ཚོད་དེ་རེད། ནང་གསེས་རྗེས་འཇུག་ཕོ་ཡིག་བཞི་པོ་དེ་ནས་རང་གང་ལ་སྦྱར་བའི་མིང་གཞི་ལ་ངག་ཏུ་འདོན་པའི་ཚེ་ཁོ་རང་ཚོ་ནང་ཁུལ་བསྡུར་ཡོང་དུས། ཁོ་རང་ཚོ་ནང་ཁུལ་བསྡུར་ཡོང་དུས་སྒོ་ནས་སྒྲ་རྩོལ་དྲག་པ་དེ་ག་རེ་བྱེད་དགོས་རེད་ཟེར་ན་སྒྲ་རྩོལ་དྲག་པ་དེ་ལ་སྐྱེས་བུ་རབ་ཟེར་གྱི་ཡོད་རེད། རྗེས་འཇུག་དེ་བཞི་པོ་དེ་རང་གང་ལ་སྦྱར་བའི་མིང་གཞི་ལ་སྦྱར་བྱས་ངག་ཏུ་འདོན་པའི་ཚེ་སྒྲ་རྩོལ་འབྲིང་བ་ག་རེ་བྱེད་དགོས་འདུག་ནས་འདི་སྐྱེས་བུ་འབྲིང་ཟེར་ཡ་ཆགས་རེད་ད། སྐྱེས་བུ་ཐ་མ་ཟེར་ཡ་དེ་སྒྲ་རྩོལ་ཞན་པ་དེ། སྒྲ་རྩོལ་ཞན་པ་དེ་ཕོ་ཡིག་ནང་ནས་རང་གང་ལ་སྦྱར་བའི་མིང་གཞི་ལ་ངག་ཏུ་འདོན་པའི་ཚེ་སྒྲ་རྩོལ་ཞན་པ་ག་རེ་གྱུར་པ་འདི་མོ་ཡིག་སོར་བཞག་རེད། དེ་མོ་ཟེར་མ་ལབ་བྱས་སྐྱེས་བུ་ཐ་མ་ཟེར་ལབ་བྱེད་དུས་སྒོ་ནས་ཕ་གིའི་ཅིག་བསམ་བློའི་ནང་བང་སྒྲིག་ཡག་དེ་མ་ཚོ་གཅིག་གིས་འཁྲུག་མ་བྱས་ཁེལ་འདུག་ག་དེ་མདོར་ན་ཕོ་དང་མོ་སྒྲ་རྩོལ་དྲག་པ་དང་སྒྲ་རྩོལ་འབྲིང་བ་དང་སྒྲ་རྩོལ་ཞན་པའི་གི་ཆ་ནས་སྐྱེས་བུ་རབ་འབྲིང་ཐ་གསུམ་ཞེས་འདུག་སེ་མིང་བཏགས་རེད་ད། ད་འོ་ན། རྗེས་འཇུག་འདི་བཞིའི་ནང་ནས། རང་གང་ལ་སྦྱར་བའི་མིང་གཞི་ལ་ཡང་སྦྱར་ནས་ངག་ཏུ་འདོན་པའི་ཚེ། སྒྲ་རྩོལ་དྲག་པ། ཆགས་ཡ། སྒྲ་རྩོལ་དྲག་པར་གྱུར་ཡག་གི་རྗེས་འཇུག་ག་རེ་ཟེར་ན། ཨ་ནི་ཟེར་དུས། རྗེས་འཇུག་ག་ཡི་ཡང་འཇུག་ཅན་སྐྱེས་བུ་རབ་བྱས་བྱས་ཨ་ནི་འདི་གསུངས་གནང་རོགས། རྗེས་འཇུག་ག་ལ་ཡ། རྗེས་འཇུག་དེ་ཕོ་བཞི་ཡོད་པའི་ནང་ཕོ་ག་ལ་ཡ་ཡང་འཇུག་ཡོད་པའི་ཡི་གེ་དེ་མར་ངག་ནས་བརྗོད་པའི་ཚེ་སྒྲ་དང་རྩོལ་བ་གཉིས་ཀ་དྲག་པར་ཆགས་འགྲོ་གི་ཡོད་ཙང་སྐྱེས་བུ་རབ་བྱས་བྱས་ད་ཡིན་རྒྱུ་དྲག་པའི་དྲག་པ་ཟེར་ཡ་ཆགས་རེད། དྲག་པའི་དྲག་པ་ཟེར་ཡ་དེ་རེད། འདིའི་ཚོད་དེ་ལ་ཡང་སྐྱེས་བུ་རབ་ཟེར་ཡ་ཅིག་གཞུང་ཁོ་རའི་ནང་འདི་ལྟར་བ། རྗེས་འཇུག་ག་ཡི་ཡང་འཇུག་ཅན་ཟེར། ད་རྗེས་འཇུག་དེ་འདི་རྗེས་འཇུག་ག་རེད་ད། རྗེས་འཇུག་ག་ལ་ཡང་ཡང་འཇུག་ཡོད་པའི་ཡི་གེ། རྗེས་འཇུག་ག་ལ་ཡང་ཡང་འཇུག་ཅན་ཟེར། རྗེས་འཇུག་ག་ཡང་འཇུག་ཡོད་པའི་ཡི་གེ་དེ་སྐྱེས་བུ་རབ་རེད་ཟེར་ལབ་རེད། ད་རྗེས་འཇུག་ག་ཡོད་པའི་གི་ཡི་གེ་རྣམ་གཞག་ག་རེ་ཡོད་པའི་ནས། ག་རེ་མཐོང་རྒྱུ་ཡོད་པའི་ནས་གླིང་དུ་གང་ད་སྐྱེས་བུ་རབ་ཟེར་ཡ་དེ་ཁོ་ན་མ་བཅུག་དགོས་སྐོར་ད་མཁྱེན་བྱུང་ང་། དེ་ལ་ཡང་སྔོན་འཇུག་ཡོད་མེད་ཁྱད་པར་ཡོད་མ་རེད། བརྩེགས་འདོགས་ག་རེ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། གང་ལྟར་རྗེས་འཇུག་ག་ལ་ཡང་ཡང་འཇུག་ཡོད་པའི་ཡི་གེ་ཅིག་ག་འདྲས་ཅིག་འདུག་ནས་འདི་སི་ཏུའི་ལུགས་ལ་སྐྱེས་བུ་རབ་ཟེར་ཡ་དེའི་དཔེ་བརྗོད་རེད། མཁྱེན་བྱུང་ང་། ད་ག་ས་དག་བྱས་བྱས་ག་ལ་ས་ཞིག་ལ་དང་། ག་ག་ས་ད་འདི་ནི་བཞིན་ག་ར་བཏགས་གྲ་ན་རོ་ར་བཏགས་སྦྱར་བའི་ནས་ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས་ཅིག་ལབ་པའི་ནས་རེད། གོ་བྱུང་ང་། ཨོ་དེ་བྱས་ད་ག་ནང་བཞིན་སྔོན་འཇུག་དང་བརྩེགས་འདོགས་ག་རེ་སྦྱར་བའི་ནས་ཁྱད་མ་རེད། བོ་ས་ག་བཏགས་སྒ་ར་བཏགས་སྒྲ་ག་ས་སྒྲགས་ལབ་པའི་ནས་ཡི་གེ་བརྩེགས་འདོགས་མང་པོ་ཅིག་སླེབས་ཀྱི་ཡོད་ནས་ལས་རྗེས་འཇུག་ག་ལ་ཡང་འཇུག་ས་བྱས་པའི་ཡི་གེ་རེད་དོ་ཁྱེད་རང་ཚོ་ཟེར་ཡ་རེད། དེ་འདྲས་ཅིག་འདུག་ན་སྐྱེས་བུ་རབ་ཁོ་ན་བཏང་དགོས་རེད་ད་མཁྱེན་བྱུང་ང་། གང་ཡིན་ཟེར་ན། སྐྱེས་བུ་རབ་ཡིན་པའི་རྒྱུ་མཚན་དེ་མིང་གཞི་མཐའ་ལ་རྗེས་འཇུག་ག་ཡོད་པ་གང་ཞིག་དེ་མཐའ་ལ་ཡང་འཇུག་རྗེས་འཇུག་ཡང་འཇུག་ས་ཞིག་ལབ་དགོས་འདུག་གོ་ནས་རྩོལ་བ་དྲག་པོ་ཞེ་པོ་ཅིག་བསྟེན་དགོས་ཡ་ཅིག་ཨ་ནི་ཆགས་པ་རེད། དེ་ལས་ཞེས་པའི་གི་སྒྲ་དེ་སྒྲ་རྩོལ་སྒྲ་དེ་སྒྲ་དྲག་པོ་ཆགས་འགྲོ་བ་ར། བའུ་ས་ཀ་བཏགས་དེ་འདི་མ་ལབ་ནས་འགྲིག་གི་འདུག་འདི་མ་ལབ་ནས་འགྲིག་གི་འདུག་ཐ་ག་ས། ཐགས་བྱས་ཏེ། བི་གའི་སྒྲ་ཟུར་ཕྱིན་པའི་དབང་དུ་བྱས་བྱས་སྐྱེས་བུ་སྒྲ་རྩོལ་དྲག་ཞན་འགྲོ་དགོས་རེད་ད། ཡི་གེ་ཀློག་དག་པའི་དབང་དུ་བྱས་བྱས་ཁོ་འདི་འགྲོ་དགོས་རེད་མ་གཏོགས་ཀློག་དག་པའི་དབང་དུ་མ་བྱས་ན་ཡང་འཇུག་ས་ཡོད་ནའི་རེད་ས་མེད་ནའི་རེད། ཐ་ག་ཐག་རེད། ཐ་ག་ས་ཐག་རེད། གཅིག་པ་གཅིག་རྐྱང་རེད་རེད་བ། ཁོ་ལ་སྒྲ་རྩོལ་དྲག་ཞན་ཁྱད་པར་གང་ཡང་ཡོད་མ་རེད། ས་ཅིག་ཡོད་པ་ཙམ་གྱིས་ནམ་སང་ཟུར་ཕྱིན་པ་ཅིག་ཀློག་ཡོང་དུས་ཐ་ག་ས་ཐགས། ཐག་ཡང་ཅིག་ལབ་དགོས་རེད་བ། བྱས་ཙང་སྒྲ་རྩོལ་དྲག་པ་རེད། རྗེས་འཇུག་ག་ཡི་རྗེས་འཇུག་ག་ལ་ཡང་འཇུག་ཡོད་པའི་གི་ཡི་གེ་ག་འདྲ་བྱས་པས་ནས་ངག་ནས་དཔེ་ཟུར་ཕྱིན་པ་བྱས་ཀློག་དག་པ་བྱས་ཀློག་པ་ཡིན་ན་ཨ་ནི་ཁོ་སྒྲ་དང་རྩོལ་བ་གཉིས་ཀ་དྲག་པར་གྱུར་ཡོད་ན་སྐྱེས་བུ་རབ་ཡིན་ཞེས། ད་ངས་དཔེ་བརྗོད་བྲིས་མི་དགོས་ཞེས་འདུག་སེ་མར་ཞུས་པ་ཟེར་ན་ལམ་སང་ད་ཁྱེད་རང་ཚོ་མཁྱེན་ཚར་རེད། རྗེས་འཇུག་ག་ཡོད་པའི་ཡི་གེ་ག་འདྲ་ཅིག་ཡོད་པ་ཡིན་ནའི་འདི་པའི་ངག་ནས་བརྗོད་པའི་ཚེ་སྒྲ་དང་རྩོལ་བ་གཉིས་ཀ་དཔེ་གི་ཀློག་དག་པའི་དབང་དུ་བྱས་པ་ན་དྲག་པར་ཆགས་ཀྱི་ཡོད་པ་འདྲ། དངོས་གནས་ཡིན་པ་འདྲ། གསལ་བྱེད་ཐུགས་ལ་ངེས་བྱས་འདུག་སེ་མར་སོ་སོའི་དགོངས་པ་བཞེས་བྱས་འདི་ཁོ་ན་བྲིས་དགོས་རེད་ད། དེ་ནས་འབྲིང་ཟེར་དུས་ངོ་ནས། འབྲིང་ཟེར་ཡ་དེ་ད་རྗེས་འཇུག་ཕོ་ཡིག་བཞིའི་ནང་ནས། རྗེས་འཇུག་ཕོ་བཞིའི་ནང་ནས་བ་ཡང་འཇུག་ཡོད་པའི་ཡི་གེ། ཕོ་ཡིག་བ་ཡིག་ཡང་འཇུག་ཅན་སྐྱེས་བུ་འབྲིང་ཟེར་བྱས། རྗེས་འཇུག་ཕོ་ཡིག་བ་ལ་ཡང་འཇུག་ཡོད་པའི་ཡི་གེ་དེ་སྐྱེས་བུ་འབྲིང་རེད་ད། བ་ཡང་འཇུག་ཅེས་པའི་ཡི་གེ་དེ་སྐྱེས་བུ་འབྲིང་ཟེར་བྱས། བ་དེ་བྲིས། དེ་ལ་ཡང་འཇུག་ཡོད་པའི་ཡི་གེ་ཟེར་བྱས། ད་བ་ཡང་འཇུག་ཅན་གྱི་ཡི་གེ་ག་འདྲས་ཅིག་ཡོད་པའི་གནས་ལས། སྐྱེས་བུ་འབྲིང་ཆགས་པ་རེད་ད། སྐྱེས་བུ་འབྲིང་ཟེར། ད་དེ་ད་ལྟ་ཕོ་ཡིག་བཤད་ཐུབ་པ་རེད་ད། རྗེས་འཇུག་ཕོ་ཡིག་ཆགས་འགྲོ་བ། ད་ད་ནས་བཞིན་དོན་གྱི་གོང་དུ་ཞུས་པ་ནང་བཞིན་རེད། ཐ་ག་ས་ཐག་ཟེར་ལབ་པ་དང་། རྗེས་འཇུག་བ་ཡང་འཇུག་ཡོད་པའི་ཡི་གེ་འདི་ཡོད་པ་མ་ངག་ནས་བརྗོད་པ་འདི་ཏོག་སྟབས་བདེ་ཡོད་པ་རེད། དཔེར་ན་ཐ་བ་ས་ཐབས། ཐབས། ཅེས་ཀྱི་འདི་ལས་སླ་བར་བརྗོད་པ་རེད། ག་ས་མཆུ་ཏོ་བཙུམ་བྱས་ཐབས། དེ་ལས་སླ་བར་བརྗོད་དེ་ག་རྗེས་འཇུག་ག་ཡོད་དེ་ཐག་ཟེར་ཡི་གེ་གང་འདིང་དུ་བ་ཅན་ཐག་ཨ་ནི་གཞི་ནས་ཅེས་ལབ་དགོས་པ་རེད། དེ་ཡིན་དུས་རྗེས་འཇུག་ག་ཡི་ཡང་འཇུག་ཡོད་པའི་ཡི་གེ་དེ་སྒྲ་དང་རྩོལ་བ་གཉིས་ཀ་དྲག་པ་ཡོད་རེད། རྗེས་འཇུག་བ་ལ་ཡང་འཇུག་ཅེས་པའི་ཡི་གེ་དེ་ངག་ནས་བརྗོད་པའི་ཚེ་དེ་ལས་ཀྱང་སྒྲ་རྩོལ་ཆུང་བ་ཡོད་རེད། ང་ཚོའི་སྒྲ་རྩོལ་བར་མ་ད་སྒྲ་རྩོལ་ཞན་པ་མ་རེད། གོ་སོང་ང་། དེ་སོང་ཙང་སྒྲ་རྩོལ་འབྲིང་བའི་ཆ་ནས་འབྲིང་བ་ཟེར་ལབ་པ་རེད་ད། ད་གང་ལྟར་འདི་རེད། འདི་དཔེ་བརྗོད། རྗེས་འཇུག་བ་ཡི་ཡང་འཇུག་ཡོད་པའི་ཡི་གེ་གང་དང་གང་ཡོད་པའི་ནས་བརྩེགས་འདོགས་སྔོན་རྗེས་ཡོད་མེད་ཁྱད་པར་མེད་པ་བྱས་བྱས་རྗེས་འཇུག་བ་ཡང་འཇུག་ཡོད་པའི་ཡི་གེ་ག་འདྲ་ཞིག་ཡོད་པའི་ནས་གང་ལྟར་སྐྱེས་བུ་འབྲིང་ཟེར་ཡ་འདི་ཁོ་ན་འགྲོ་དགོས་རེད་ད། མཁྱེན་བྱུང་ང་། སྐྱེས་བུ་འབྲིང་ཟེར་ཡ་འདི་ཁོ་ན་འབྲི་དགོས་རེད། འདི་ཁོ་ན་འབྲི་དགོས་ཞེས་ད་འདི་ཐུགས་ལ་ངེས་པ་གནང་བྱས། དེ་ནས་ད་སྐྱེས་བུ་ག་རེ་ལྷག་ཡོད་རེད། སྐྱེས་བུ་ཐ་མ་དེ་རེད། ད་སྐྱེས་བུ་ཐ་མ། ད་སྐྱེས་བུ་ཐ་མ་དེ་ག་འདྲ་ཞིག་ཆགས་པ་རེད་ཟེར་ན། ག་བ་ཡང་འཇུག་མེད་པ་ཟེར་ཡ་ཞིག་ད་ཅི་བཤད་ཚར་བའི་གི་ག་ཡང་འཇུག་ཅན་ཡི་གེ་དང་བ་ཡང་འཇུག་ཅན་གསུངས་རེད། ད་ད་ལྟ་དེ་བཤད་རྒྱུ་དེ་དང་ག་དང་བ་ལ་ཡང་འཇུག་མེད་པའི་ཡི་གེ་བྱས། ག་བ་ཡང་འཇུག་མེད་པ་དང་ད་སའི་མཐའ་ཅན་ཐ་མའོ། ཨ་ནི་རྗེས་འཇུག་ད་དང་ས་ཡོད་དེ་གི་ཡི་གེ་དེ་སྐྱེས་བུ་ཐ་མ་ཡིན་གསུངས་རེད། ད་སྐྱེས་བུ་ཐ་མ་ལ་ཡ་འདུག་ཟེར་རེད། སྐྱེས་བུ་ཐ་མ་དེ་ལ་ཡ་འོ་ཡ་གང་སོ་ག་བ། ད་ཡང་འཇུག་མེད་པ་རེད་ད། ག་ཡང་འཇུག་མེད་པའི་ཡི་གེ། བ་ཡང་འཇུག་མེད་པའི་ཡི་གེ། སྐྱེས་བུ་ཐ་མ་གཅིག་བྱས། སྐྱེས་བུ་ཐ་མ་ལ་ཡང་འདི་དགོངས་པ་ཅིག་བཞེས་ཨ། ད་ད་ཅི་ཞུས་པ་ནང་བཞིན་རེད། ཐ་ག་ཐག་ག་ཚོད་ཀྱི་སྟབས་བདེ་པོ་དང་ཡང་འཇུག་ལབ་དགོས་མེད་ཙང་སྒྲ་གསུམ་ཐོན་ཡག་གི་རྩོལ་བ་བསྟེན་དགོས་མ་རེད་བ། ཡང་འཇུག་ཡོད་པས་ན་ཡང་སྒྲ་གསུམ་ཅིག་ཆགས་རེད། སྒྲ་གསུམ་དེ་ཐོན་ཡག་གི་རྩོལ་བ་ཅིག་བསྟེན་དགོས་ར། ཐ་ག་ཐག་ད་ག་ནས་དེ་ལས་ཀྱང་ཐ་བ་ཐབ་ཟེར་ཡ་དེ་བ། བྱས་ཙང་དེ་གཉིས་ཀ་གཅིག་པོ་ཡང་འཇུག་མེད་པའི་གི་ཡང་འཇུག་མེད་ཙང་ཡང་འཇུག་གི་རྩོལ་བ་ལ་བརྟེན་དགོས་ཀྱི་མེད་ཙང་དེ་སྐྱེས་བུ་ཐ་མ་རེད། ད་གང་ལྟར་འདིའི་དཔེ་བརྗོད་ནང་ལ་ཡ། ག་ཡང་འཇུག་མེད་པའི་ཡི་གེ་ག་འདྲ་བརྗོད་པས་ནས་སྐྱེས་བུ་ཐ་མ་ཟེར་ཡ་ཅིག་དང་། བ་ཡང་འཇུག་མེད་པའི་ཡི་གེ་ག་རེ་འདུག་ནས་ལས་སྐྱེས་བུ་ཐ་མ་ཟེར། མེ་ཏོག་བཏབ་ཟེར། བའོ་ཏ་བ་བཏབ། ཅེས་བ་སྔོན་འཇུག་ཡོད་ནས་ཁྱད་མི་འདུག་མིང་གཞི་ག་རེ་ཡིན་ནའི་ཁྱད་ཡོད་མ་རེད། སི་ཏུ་ལུགས་ལ་མིང་གཞི་ཁྱད་པར་ཡོད་མ་རེད། སྔོན་འཇུག་ཁྱད་པར་ཡོད་མ་རེད། གང་ལྟར་རྗེས་འཇུག་དབང་བཙན་པ་རེད། རྗེས་འཇུག་ཕོ་ཡིག་གི་མཐའ་ལ་ཡ་ཨ་ནི་ཡང་འཇུག་ཡོད་མེད་ཀྱི་དེའི་ཐོག་ནས་ཨ་ནི་སྐྱེས་བུ་རབ་འབྲིང་ཐ་གསུམ་འགྲོ་ཤེས་ཀྱི་རེད་ད། ད་དེ་ནས་རྗེས་འཇུག་ད་ཡིན་ངེས། རྗེས་འཇུག་ས། རྗེས་འཇུག་ས། དེ་གཉིས་ཡིན་བསྡད་པའི་ཡི་གེ་ལ་སྐྱེས་བུ་ཐ་མ་ཟེར་བ་དང་། ད་རྗེས་འཇུག་ད་ཡོད་པའི་ཡི་གེ་ང་རང་ཚོ་ཡ་ན་རོ་ཡོ་ད་ཡོད་མ་དྲང་བ་མེད་ད་མེད་ག་རེ་ནས་ལབ་རྒྱུ་རེད་བ། ག་རེ་ནས་ལབ་རྒྱུ། ཨ་ནི་ཁོ་བརྩེགས་འདོགས་ག་རེ་ནས་ཁྱད་ཡོད་མ་རེད། བོ་ས་ད་བཏགས་ལྟ་ན་རོ་ལྟོས་ད་ལྟོས་ལབ་པའི་ནས་རེད། ད་མཐའ་ཅན་ཡི་གེ་རེད། ད་མཐའ་ཅན་ཡི་གེ་རེད་ད། གོ་བྱུང་ང་། ད་ནས་ཀྱི་ས་ཡོད་ནས་ས་མཐའ་ཅན་ཡི་གེ་ག་འདྲ་ཅིག་ཡིན་ནས་ཁྱད་ཡོད་མ་རེད། མགོ་ཅན་ཡིན་ནས་འགྲིག་གི་རེད། བོ་ལ་ཏ་བཏགས་ལྟ་ས་ལྟས་ཟེར་བྱས་ས་མཐའ་ཅན་ཡི་གེ་རེད། རེད་བ། ས་མཐའ་ཅན་ཡི་གེ་དང་ད་མཐའ་ཅན་ཡི་གེ་གང་དང་གང་ད་དེ་སྐྱེས་བུ་ཐ་མ་ཡིན་གསུངས་པ་རེད་ད། བྱས་ཙང་ད་སི་ཏུའི་ལུགས་ལ་ཡ་སྐྱེས་བུ་རབ་ཟེར་མཁན་དེ་ག་འདྲ་ཞིག་དགོས་ཀྱི་ཡོད་མེད་དང་སྐྱེས་བུ་འབྲིང་ཟེར་མཁན་དེ་ག་འདྲ་དགོས་མེད། སྐྱེས་བུ་ཐ་མ་ཟེར་མཁན་དེ་ག་འདྲ་ཞིག་དགོས་ཀྱི་མེད་ཐུགས་ལ་ཡ་ངེས་པ་གནང་། དེ་ནས་ངས་འདི་འཆུག་མེད་ཙང་ཏོག་ཙམ་དེ་ནས་མར་ཕྱི་བདར་བཏང་གི་ཡིན་ད། འདི་དེ་ནས་ཏོག་ཙམ་འདུག་བྱས་བྱས་འདི་བ་ད་ཁྱེད་རང་ཚོ་ནག་པང་ནང་གསལ་ཤོག་གུ་ནང་ད་བྲིས་ཚར་བའི་ཁུལ་བྱས། དེ་དེ་ཞུས་ཚར་བའི་ཁུལ་བྱས་འདི་མར་ཕྱི་བདར་བཏང་གི་ཡིན་ད། དེ་ནས་ད་མོ་ཡིག་མོ་ལ་ཡང་ནང་གསེས་ཀྱི་དབྱེ་བ་གཉིས་ཡོད་རེད། ནང་གསེས་དབྱེ་བ་གཉིས་དེ་གཅིག་དེ་མོ་ཙམ་དང་གཅིག་དེ་ཤིན་ཏུ་མོ་རེད། ད་མོ་ཙམ་ཟེར་མཁན་དེ་ཡི་གེ་ག་འདྲས་ཅིག་དགོས་ཀྱི་ཡོད་མེད། ད་མོ་ཙམ་དང་ཤིན་ཏུ་མོ་ཟེར་དུས་ལམ་སང་རྗེས་འཇུག་མོ་ལ་རྗེས་འཇུག་མོ་ཡིག་བེད་སྤྱོད་བཏང་སའི་གི་ས་ཁུལ་ཅིག་བསམ་བློ་བཏང་བ་རེད་ད། ནམ་ལམ་སང་འདི་མོ་ཙམ་དང་ཤིན་ཏུ་མོ་བྲིས་ཟེར་དུས་ལམ་སང་རྗེས་འཇུག་ཕོ་ཡིག་དེ་འདྲས་སླེབས་པ་ནི་འགྲིག་གི་མ་རེད། སྐྱེས་བུ་ར་འབྲིང་ཐ་གསུམ་ཟེར་ཡ་དེ་རྗེས་འཇུག་ཕོ་ཡིག་བེད་སྤྱོད་བཏང་ཡ་རེད་བ། མོ་ཙམ་དང་ཤིན་ཏུ་མོ་ཟེར་ཡ་དེ་རྗེས་འཇུག་མོ་ཡིག་གི་ནང་གསེས་ཀྱི་དབྱེ་བ་སོང་ཙང་ད་རྗེས་འཇུག་མོ་ཡིག་ནང་ནས་ཨ་ནི་ཕ་གིར་གྲུབ་པར་བྱེད་དགོས་ཀྱི་རེད། བྱས་ཙང་རྗེས་འཇུག་མོ་ཡིག་ག་རེ་དང་ང་མ་འ་གསུམ་མོ་རེད་དོ། ད་ང་མ་འ་གསུམ་མོ་ཡིན་དུས་སྒོ་ནས་མོ་ཙམ་ཟེར་ཡ་དེ་ང་མ་ཡང་འཇུག་ཅན་མོ་དང་བྱས་བྱས་དེ་རེད་ད། རྗེས་འཇུག་ང་དང་མ་གཉིས་ལ་ཡང་ཡང་འཇུག་ཡོད་པས་ན་སྐྱེས་བུ་ཁ་ས་སྐྱེས་བུ་དུ་མ་སོགས་ཅིག་གི་སྒྲ་རྩོལ་དྲག་པ་ཆགས་འགྲོ་གི་ཡོད་ཙང་ཨ་ནི་མོ་ཙམ་རེད་ད། འདུག་མ་རེད། འོ་འདུག་ཟེར་ནས་འགྲིག་འདུག་འོ་ཡ། རྗེས་འཇུག་ང་མ་གཉིས་ལ་ཡང་ཡང་འཇུག་ཡོད་དེ་བ། ང་མ་ཡང་འཇུག་ཅན། ང་མ་ཡང་འཇུག་ཡང་འཇུག་ད་དེ་འདུག་མ་བྲིས་བཞིན་འགྲིག་འོང་ཡ། རྗེས་འཇུག་ང་མ་གཉིས་ལ་ཡང་ཡང་འཇུག་ཡོད་པའི་ཡིག་གང་དང་གང་ཡིན་པའི་ནས་ད། མོ་ཙམ་དང་མོ་ཙམ་ཡིན། མོའི་ནང་གསེས། མོ་ཙམ་ཟེར་དུས་ག་རེ་ཆགས་པ་ཟེར་ན་མོའི་ནང་གི་སྒྲ་དྲག་པ། མོ་ཡི་ནང་གི་སྒྲ་དྲག་པ་སོང་ཙང་མོ་ཙམ། མོ་ཡི་ནང་གི་སྒྲ་ཞན་པ་སོང་ཙང་ཤིན་ཏུ་མོ་ཟེར་ཐ་སྙད་འདུག་བྱས་བཏགས་པ་རེད་ད། ཡིན་རྒྱུ་ཕོ་དང་ག་ས་མོ་དང་ཤིན་ཏུ་མོ་ཟེར་ཡག་སོགས་ཆགས་རེད། དེ་མོ་ཙམ་ཟེར་ཡག་ཅེས་ཙམ་སྒྲ་ཞིག་བྱ་མ་གཏོགས་མོ་དང་ཤིན་ཏུ་མོ་ཟེར་རྩ་བའི་ཚིག་ན་ཡོད་བསྡད་པ་དེ་རེད་ད། ད་ང་རྗེས་འཇུག་ང་ལ་ཡང་འཇུག་ཡོད་པའི་ཡི་གེ་ག་ཚོད་ཡིན་ནའི་ཁྱེད་རང་གསུང་ཡ་ཡོད་རེད་བ། ང་རང་ཚོ་ཨ་ནི་ཁ་ན་རོ་ཁོ་ང་ས་ཁོངས་ཅེས་ལབ་ཡོང་དུས་རྗེས་འཇུག་ང་ཡང་འཇུག་ཡོད་པའི་ཡི་གེ་ཆགས་ཀྱི་འདུག་བ། ད་ནས་ཅིག་རྗེས་འཇུག་མ་ཡང་འཇུག་ཡོད་པའི་ཡི་གེ་ཁ་མ་ས་ཁམས་ཟེར་ཡ་དེ་ཚོ་ལབ་ཡོང་དུས་སྒོ་ནས་རྗེས་འཇུག་མ་ཡང་འཇུག་ཡོད་པའི་ཡི་གེ་རེད་བ། གང་ལྟར་ཡང་འཇུག་ང་མ་ཡང་འཇུག་ཡོད་བསྡད་པའི་ཡི་གེ་ཡིན་པ་གང་ཞིག་ལ་བརྩེགས་འདོགས་ལས་གང་ཡིན་ནས་ལྟོས་མི་དགོས་བྱས་ཡི་གེ་རྣམ་གཞག་ག་རེ་བཏོན་ནས་ད་སྐྱེས་བུ་ཁ་ས་སྐྱེས་བུ་ཟེར་ནས་རེད། མོའི་ནང་གི་ནང་གསེས་མོ་ཙམ་ཟེར་བའི་སྒྲ་དྲག་པ་ཡིན་ཆགས་རེད། སྒྲ་དྲག་ཁ་མ་ས་ཁམས། ག་ང་ས་གངས། བྱས་བྱས་རྗེས་འཇུག་གི་མཐའ་ལ་ཡང་ཡང་འཇུག་གི་རྩོལ་བ་ཞིག་བསྟན་དགོས་རེད། སྐྱེས་བུ་ཡང་སྒྲ་རྩོལ་དྲག་པ་སོང་ཙང་མོ་ཙམ་ཟེར་ཡ། ད་ཤིན་ཏུ་མོ་ཟེར་ཡ་དེ་དེ་གཉིས་ཡང་འཇུག་མེད་པ་དེ་གསུང་ཡ་རེད། དེ་གཉིས་ལ་ཡང་འཇུག་མེད་པ་བྱེད་སྟངས་ཨ་ནི་རྗེས་འཇུག་ལྷག་བསྡད་པ་བྱེད་པ། མོའི་ནང་ནས་རྗེས་འཇུག་ལྷག་བསྡད་པ་འ་ཅིག་འདུག་བ། འདི་རེད། ང་མ་ཡང་འཇུག་མེད་པ་དང་འ་མཐའ་ཅན་རྣམས་ཤིན་ཏུ་མོ་ཞེས་གསུང་གི་ཡོད་པ། ད་དེ་ནི་ཡང་འཇུག་མེད་པ་དང་ང་མ་ཡང་འཇུག་མེད་པ། ང་དང་མ་ཡང་འཇུག་མེད་པ་རྗེས་འཇུག་འ་ཡིན་དེ་ངས། ཡང་འཇུག་མེད་པ། ང་མ་ཡང་འཇུག་མེད་པ་དང་འ་རྗེས་འཇུག་བྱས་པའི་ཡི་གེ་ད་འདི་གསུམ་དེ་ཤིན་ཏུ་མོ་ཡིན། ཤིན་ཏུ་མོ་ཡིན་ཟེར་བ་དང་ད་དཔེར་ན་ཆ་བཞག་ན། ད་ཅི་ཞུས་པ་ནང་བཞིན་ཁ་ང་ཁང་། ག་ང་གང་། ཡང་འཇུག་མེད་ཙང་ག་ཚོད་ཀྱི་སྟབས་བདེ་ཡག་འདུག་སྟབས་བདེ་པོ་དེ་གང་ཡིན་ཟེར་ན་རྩོལ་བ་སྟབས་བདེ་པོ་བཅས་ཆགས་འདུག་བ། ད་ནང་བཞིན་ཁ་མ་ཁམས། ར། འོ་དོ་ཅེས་ཀྱང་ང་མ་ཡང་འཇུག་མེད་པ་དང་འ་མཐའ་ཅན། ད་རྗེས་འཇུག་འ་ཡོད་པའི་ཡི་གེ་གང་དང་གང་ཡིན་ནའི་ད་ག་རེད་ར། མ་འོ་ཁ་ཧ་ཁ། ཅེས་བྱས། འ་མཐའ་ཅན་བྱས་པའི་ཡི་གེ་རྗེས་འཇུག་འ་བྱས་པའི་ཡི་གེ་གང་དང་གང་ཡོད་པའི་ནི་ད་འདི་སི་ཏུའི་ལུགས་ལ་ཡང་ཨ་ནི་ག་ཚོད་ཤིན་ཏུ་མོ་ཡིན་ཅེས་གསུང་བ་དང་ཤིན་ཏུ་མོ་ཡིན་ཅེས་ཀྱང་།